བུ། ཁྱེད་རང་ལ་ག་རེ་དགོས། ང་ལ་གོས་ཐུང་གཅིག་དགོས་ཡོད་པས། ཨ་ལས། གོས་ཐུང་ཡོད། ཁྱེད་རང་ལ་གོས་ཐུང་ག་འདྲས་དགོས། གོས་ཐུང་ཁ་ཆེན་པོ་ཡོད་པས། ཡོད་ཡོད། འདི་སྟོན་རོགས་གནང་དང་། ག་ཚོད་རེད། དེ་ལ་སྒོར་མོ་1500་རེད། དཀོན་མཆོག་མཁྱེན། གསེར་གྱི་གོས་ཐུང་རེད་པས། གོང་གཅོག་ཡ་ཡོད་རེད་པས། གཅོག་ཡ་ཡོད་མ་རེད། རྒྱུ་ཆ་སྤུས་དག་ཡོད། མ་གཞི་ནས་དེ་ཕྱི་རྒྱལ་གྱི་གོས་ཐུང་ཡིན་ཙང་གོང་ཆེན་པོ་ཡོད་རེད། ཨ་ལས་ཡིན་ས་རེད། ཕྱི་རྒྱལ་གྱི་ནོར་བུ་དེ་ཚོ་ཁྱེད་རང་གིས་གདན་དྲངས་ཡོད་ས་རེད། རེད། ཨ་ནི་ངས་གཅིག་ཉོ། ཡ་ཡ། ཁྱེད་རང་གི་སྐེད་པའི་ཚད་ག་ཚོད་རེད། 32་རེད། རག་གི་རེད་པས། ཡིན་དང་ཡིན། ང་ལ་ཚོན་མདོག་སྣ་ཁ་གསུམ་ཡོད། ཨ་ལས་ཚང་མ་ཚོད་ལྟ་བྱེད་ཀྱི་ཡིན། འགྲིག་གི་རེད་པས། ཡིན་དང་ཡིན། ཁྱེད་རང་གིས་ལྟོས་དང་། ལགས་སོ། དངོས་གནས་གོས་ཐུང་འདི་ཚོ་དཔེ་ཡག་པོ་འདུག་ལྷམ་གོག་འདི་ཚོ་ག་ནས་རེད། བེང་ཀོག་ནས་རེད་པས། ཧ་གོ་མ་སོང་། ཕྱི་རྒྱལ་ནས་སླེབས་པ་རེད། ཨ་ལས་ལགས་སོ། ལྷམ་གོག་འདི་ཚོ་ལ་གོང་ཚད་ག་ཚད་རེད། ལྷམ་གོག་དེ་ཚོ་གོང་ཆེན་པོ་རེད། ཨ་ལས་ལྷམ་གོག་དཀར་པོ་འདི་ལ་ག་ཚོད་རེད། སྒོར་མོ་4000་རེད། ཨ་མ་ལོ། གོང་ཆེ་བ་ལ། ཏོག་ཙམ་གཅོག་ཡ་ཡོད་མ་རེད་པས། གཅོག་ཡ་ཡོད་རེད། ཨང་གྲངས་ག་ཚོད་དགོས་རེད། ང་ལ་ཨང་གྲངས་བརྒྱད་པ་དགོས། ཨ་ལས་ཕལ་ཆེར་རྫོགས་ཤག་ཨོ་གལ་ཡོད་མ་རེད། རྗེས་ལ་ཡོང་གི་ཡིན། ཡ་ཡ། རྗེས་ལ་ངས་མངགས་དགོས། ཡ་ཡ་ཐུགས་རྗེ་ཆེ།